སངས་རྒྱས་དེ་ཁྱབ་འཇུག་གི་སྤྲུལ་པ་ཡིན། འཇུག་པ་དགུ་པ་དེ་ཡིན། ད་དེ་སྔ་ནས་ཁྱབ་འཇུག་འཇུག་པ་བཅུའི་ལོ་རྒྱུས་བྱས་ཏེ། རྒྱལ་བ་ལྔ་པའི་གསུང་དང་སི་ཏུའི་གསུང་དུ་བ་ནང་ནས་ཡོད་རེད། སྒྲུང་དེ་འདྲས། སྙིང་རྗེ་མོ་དེ་འདྲ་ཡོད་རེད། ཡིན་ནའི་སངས་རྒྱས་ཁྱབ་འཇུག་གི་འཇུག་པར་བཤད་སྟངས་དེ་སྡུག་ཅག་ཤོས་བཤད་ཡོད་རེད། རིན་པོ་ཆེ་མཁྱེན་གྱི་ཡོད་ཀྱི་རེད། མཁན་ཟུར་རིན་པོ་ཆེ་མཁྱེན་གྱི་ཡོད་པས། ཁྱབ་འཇུག་གི་འཇུག་པ་དགུ་པ་སངས་རྒྱས་ཀྱི་གཟུགས་ལ་ག་རེ་བྱས་ནས་ཕེབས་པ་རེད། མཁྱེན་མེད་པས། འཇུག་པ་བརྒྱད་པ་དེ་རཱམ་རེད་པ། དགའ་བྱེད་རཱ་མ་ན། དགའ་བྱེད་རཱ་མ་ན་འཇིག་རྟེན་བྱོན་ནས་ནི་པས། ཚང་མ་ལ་རཱམ་རཱཇ། སྡིག་པ་བྱེད་མཁན་ཁྱོན་ནས་མེད་པ་བྱས། དགེ་བ་བྱེད་མཁན་ཤ་སྟག་བྱས་ནས། ཨ་ནི་མི་གང་ག་ཤི་དུས་སྐབས་ལ་ཡ། ལྷ་ཡུལ་ལ་ཤ་སྟག་བྱས། མཐོ་རིས་ལ་ཤ་སྟག་བྱས། དམྱལ་བའི་ནང་མི་ཚོགས་ཆུང་ཆུང་ཞིག་བྱས་དམྱལ་བ་སྟོང་གྲབས་བྱས་པ་རེད། དམྱལ་བ་སྟོང་གྲབས་བྱེད་དུས་སྐབས་ལ་ཡ། གཤིན་རྗེ་ཆོས་རྒྱལ་པོ་ཁྱབ་འཇུག་རྩར་ཕྱིན་ནས། ད་པའི་ལྷ་ཡུལ་ལ་ཡ་མི་ཚོགས་ཆེན་པོ་ཞེ་པོ་བྱས་ནས་དཀའ་ལས། མི་ཚོགས་ཁྲི་ཕྲག་པའི་དཀའ་ངལ་འདུག་ང་ཚོ་པའི་མི་གི་སྟོང་འགྲོ་གི་འདུག་ད་དེ་ཐབས་ཤེས་ཤིག་གནང་ན་མ་གཏོགས། Population disbalance ཆགས་ས་རེད། དེ་ཞུ་དུས་ལ་ནི་ཁྱད་པར་མི་འདུག་ནི་ངས་འཇུག་པ་ལེན་དགོས་ཟིན། སངས་རྒྱས་ཀྱི་གཟུགས་སུ་བྱོན་པ་རེད། དེ་སྟོང་པ་ཉིད་ཀྱི་ལྟ་བ་བཤད་ནས་མི་གང་ག་ཆད་ལྟ་ལ་ལྷུང་བ་རེད། དམྱལ་བ་འགྲོ་མཁན་ཡང་གཞི་ནས་འགོ་བཙུགས་བྱས། དམྱལ་བའི་པོ་པུ་ལེ་ཤན་དེ་དམྱལ་བ་པས་སྟོང་མ་བཅུག་པ་བྱས་ནས་བཞག་པ་རེད། ཡ་ད་ཡ་ད་ཧི་དྷརྨ་སྱ་ཧཱ་ནི་ཡ། ནམ་ཞིག་ནམ་ཞིག་ལ་ཡ། ཆོས་ཀྱི་བསྟན་པ་ཉམས་པའི་སྐབས་ལ་ཨ་ནི་ངས་འཇུག་པ་ལེན་གྱི་ཡིན། ད་ལྟ་ཁོ་ཚོས་བྷ་ག་ཝད་གீ་ཏ་ནག་པོའི་བློ་ཟེར་ཡ་དེ་ནང་ན་འགོ་བཙུགས་ཡ་དེ་རེད་བ། ནམ་ནམ་ཡང་ཆོས་ཀྱི་བསྟན་པ་ཉམས་པའི་སྐབས་ལ་ཨ་ནི་ངས་འཇུག་པ་ལེན་ནས་ཨ་ནི་དེ་སྲུང་སྐྱོབ་བྱེད་ཀྱི་ཡིན། དེ་ཟེར་བ་བྱས། ད་ལྟ་ང་ཚོ་དེ་སྐད་ཆ་དེ་བས་འཁྲུག་འགྲོ་རེད། བོད་ཀྱི་བཤད་ཚུལ་ཁ་ཤས་ནང་ད་ཕལ་ཆེར་བདེན་པ་ཡིན་གྱི་མ་རེད་བསམ་གྱི་འདུག་ག་རེ་གསུངས་ཡོད་རེད་ཟེར་ན། བྱམས་པ་མགོན་པོའི་བསྟན་པ་ལ་བྱམས་མགོན་ཉིད་དུ་བྱོན་པའི་སྐབས་དེ་སྙིགས་མ་ལྔ་བདོ་བའི་དུས་མིན་པ་ཡིན་ཙང་། མི་རྣམས་ཚེ་ལོ་8000་པ་བྱས་8000་པ་ཡིན་པ་ཡོད་ཀྱི། ག་རེ་ཟ། ཚེ་ལོ་4000་པ་ཡིན་པ་ཡོད། ཚེ་ལོ་མ་འགྲིག་སྐབས་ལ་མ་གཏོགས་མཆོག་གི་སྤྲུལ་སྐུ་ཕེབས་ཀྱི་མ་རེད་པ། ཚེ་ལོ་ཡར་རྒྱས་སྐབས་ལ་ཡ་འཁོར་ལོས་སྒྱུར་རྒྱལ་པོ། ད་ང་ཚོ་མངོན་པ་ནས་བཤད་སྟངས་དེ་རེད། ཚེ་ལོ་ཡར་འཕེལ་བའི་སྐབས་ལ་འཇིག་རྟེན་སྐྱོང་མཁན་དེ་འཁོར་ལོས་སྒྱུར་རྒྱལ་པོས། ད་འཁོར་ལོས་སྒྱུར་རྒྱལ་པོ་ཚང་མ་ཡང་ཕལ་ཆེར་ད་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་པར་བཤད་བསྡད་ཀྱི་རེད་པ། ཚེ་ལོ་མ་འགྲིག་པའི་སྐབས་ལ་ནི་མཆོག་གི་སྤྲུལ་མཛད་པ་ཅན་སངས་རྒྱས་སུ་ཕེབས་ཀྱི་རེད། དེ་ད་སྤྱིར་བཏང་ཡོངས་གྲགས་ཀྱི་རྣམ་པའི་བཤད་ཚུལ་རབ་དེ་རེད། བྱམས་མགོན་ཚེ་ལོ་8000་པའི་སྐབས་ལ་ཕེབས་པ་ཡིན། ཚེ་ལོ་4000་པའི་སྐབས་ལ་ཕེབས་པ་ཡིན་ཙང་། སྙིགས་མ་ལྔ་མ་བདོ་བ་བྱས། ཨ་ནི་དགེ་སློང་དེ་ཚོ་ངེས་འབྱུང་བྱེད་ཁག་པོ་ཡོད་རེད། འཁོར་བ་ལ་སྡུག་བསྔལ་གྱི་སྡུག་བསྔལ་དེ་དེ་ཙམ་མངོན་གསལ་དོད་པོ་མེད་པ་ཡིན་དུས་སྐབས་ལ། ཨ་ནི་དེ་བྱས། ག་རེ་ཡིན་ན། བོད་ཀྱི་གཞུང་ལུགས་གཅིག་གི་ནང་དགྲ་བཅོམ་པ་ཐོབ་མཁན་ཉུང་ཉུང་བྱུང་བ་རེད་ཟེར་འདྲ་འདུག་དེ་ལྟར་ཡིན་གྱི་མ་རེད་གསུངས་འདུག་གང་ལྟར་བྱམས་པ་མགོན་པོས་འཁོར་བྱེ་བ་དགུ་ཁྲི། འཁོར་བྱེ་བ་96་དང་མཉམ་དུ་རི་བྱ་རྐང་ནས་ཕེབས་ནས། ཨ་ནི་ཁ་ཕྱེ་བྱས། གནས་བརྟན་འོད་སྲུང་གིས། དགྲ་བཅོམ་པ་འོད་སྲུང་གིས་སྐུ་གཟུགས་ཆུང་ཆུང་དེ་བྱམས་པ་མགོན་པོའི་ཕྱག་གི་སྒང་ནས་བཞག་ཅིང་། ད་འབུ་ཆུང་ཆུང་གི་བཟོ་འདྲ་ཅིག་མ་གཏོགས་མེད། ཚེ་ལོ་4000་པའི་སྐབས་ཀྱི་མི་ཚོ་ད་ཆེན་པོ་ཞེ་དྲག་ཡོད་རེད་བ། ཆེན་པོ་བྱས། ཨ་ནི་དགེ་སློང་དེ་ཚོས་ཆེན་པོ་བྱས། འདུག་ཟེར་དུས་སྐབས་ལ་ཡ་ནི། ཅིག་བྱམས་པའི་ཕྱག་ལ་འདུག་སེ་བསྟན་དུས་སྐབས་ལ། ཨ་ནི་ཤཱཀྱ་ཐུབ་པའི་བསྟན་པའི་སྐབས་ལ་མི་ཚོ་འདི་འདྲ་ཆུང་ཆུང་ཡོད་རེད་བསམ། ཨ་ནི་ལྷག་པར་དུ་ཕྱག་དར་ཁྲོད་ཀྱི་རྣམ་རྒྱལ་དེ་ཟེར་བའི་སྐབས་ལ། ཕྱག་དར་ཁྲོད་ཀྱི་རྣམ་རྒྱལ་ཟེར་དུས་སྐབས་ལ། ཕྱག་དར་ཁྲོད་ཀྱི་ཆོས་གོས་དེ་བྱས་ཏེ། རས་གཞི་གཅིག་གིས་བཟོས་པ་མ་རེད་པ། གད་སྙིགས་ཀྱི་ནང་རས་ཆུང་ཆུང་ཆུང་རག་པ་ཚོ་ཚུར་ཐོས་ནས་བཟོས་བཞག་པ་ཡིན་ཙང་། གོས་ཕྱག་དར་ཁྲོད་པ་ཟེར་དེ་དོན་དག་དེ་རེད་པ། དེ་ཡིན་དུས་སྐབས་ལ་འབྲས་ཤིང་གྲུབ་པ་མ་རྙེད་པའི་སྐབས་ལ་ཡ། ཡང་ན་འདི་ལ་ལྷན་ཐབས་སུ་ལེན་ནོ། ཅེས་དངོས་གནས་བྱས་ན་རས་ཆེན་པོ་ནས་གྲུབ་པ་ཡིན་ན། ཡིན་གཅིག་མིན་གཅིག་དྲ་བྱས་ནས་འདུག་དྲ་བྱས་མཐུད་དགོས་རེད་པ། ད་ལྷན་པ་རྩ་ཏི་མི་ཏི་འདུག་བྱེད་དུས་སྐབས་ལ། ཁོ་ལྷན་པ་ཆུང་ཆུང་ཡིན་ཙང་དྲ་ཡ་ཟེར་གྱི་ཡོད་མ་རེད་པ། བྱས་ན་ང་ཚོས་སྣམ་སྦྱར་ཅིག་ཏུ་འཛིན་སྟངས་དེ་ནི་ཡང་ན་འདི་ལ་ལྷན་ཐབས་སུ་ལེན་ནོ་གསུང་དགོས་ཡ་དེ་ཡིན་པ་རེད། འོ་དེ་ཚོ་བསྟན་ནས་ནི་འཇམ་པའི་ཡོན་ཏན་ལ་གནས་པའི་ཚུལ་དུ་གསུང་དུས་ཁར། དེ་ནི་བྱམས་མགོན་གྱི་སློབ་མར་གྱུར་པའི་དགེ་སློང་དེ་ཚོ་ལ་ཡང་ངེས་འབྱུང་གི་བསམ་པ་སྐྱེས། ཨ་ནི་འཇམ་པའི་ཡོན་ཏན་ལ་གནས་པ་མང་པོ་ཞིག་བྱུང་བ་རེད། དགྲ་བཅོམ་པ་ཐོབ་མཁན་མང་པོ་བྱུང་བ་རེད། ཨ་ནི་དེའི་རྗེས་ལ་ཡང་བྱམས་མགོན་རང་གི་སྐུ་མདུན་ལ་སྐུ་གདུང་དེ་མེ་སྲེག་བཏང་ནས་ད་ཞུགས་འབུལ་བྱས་པ་རེད། འོ་དེ་དུས་མཇུག་དེ་དེ་འདྲ་ཡོང་བ་རེད། དེ་ཁ་སང་ནས་ཞུ་རྒྱུ་ལས་པ་འདྲ། འཇམ་པའི་ཡོན་ཏན་12་མཁྱེན་གྱི་རེད་བ། འདུལ་བ་གཟིགས་མྱོང་མཁན་དེ་ཚོས་གསུང་ཡ་ཡོད་པས་ལ། གཅིག་བྱས། ཟས་ཟོས་ཉུང་བ་གཉིས་བྱས། ལ། བླ་གབ་མེད་པ་དང་ཤིང། བླ་གབ་མེད་པ་དང་ཤིང་དྲུང་པ་གཉིས་གཅིག་པ་རེད། ཐ་དད་རེད། གཅིག་པ་མ་རེད་པས། དེ་ནས་ལྔ་རེད། དྲུག་རེད། ལ། དེ་རིན་པོ་ཆེའི་སྦྱར་བཞག་མ་རེད་དང་། 12་ཚང་ཡག་དེ་འདྲ། ཟས་བསྟེན་གཅིག་པ། ཨེ་སྡོམ་གང་བཅོས་ན་སྟབས་བདེ་བ་རུ། ལ། ཙོག་པུ་དུར་ཁྲོད་པ་དང་གཞི་ཇི་བཞིན་པ། དེ་ནས། དེ་མགོ་དེ། ཆོས་གོས་གསུམ་དང་། ཕྱིང་བ་པ་ཕྱག་དར་ཁྲོད་པ། དགོན་པ་པ། ཅ་ལོ། ཨོ་དེ་རེད། ད་ཚང་སོང་། ད་ཚང་སོང་། ཚང་དེ་ར་བྱུང་སོང་། དཀའ་ལས་ཞེ་པོ་བྱུང་། ང་ཚོ་བོད་ལ་དུས་ཕྱིས་ལ་ཡ་འཇམ་པའི་ཡོན་ཏན་གནས་མཁན་དཀོན་པོ་ཞེ་པོ་རེད་འདུག་ཐའི་ལེན་ལ་ཡ་ད་ད་ལྟ་ག་འདྲ་ཡིན་ནི་མི་ཤེས། 60 རེ་གྲངས་70 དོན་གྲངས་ང་ཐའི་ལེན་འགྲོ་སྐབས་ལ་ཡ་འཇམ་པའི་ཡོན་ཏན་བཞི་ལྔ་དྲུག་དེ་འདྲའི་ཉམས་ལེན་བྱེད་མཁན་མང་པོ་འདུག་ཁོང་ཚོ་ལ་ཡ་སྤྱི་ཚོགས་ཀྱི་ནང་ནས་མཐོང་ཞེ་དྲག་བྱེད། ད་གནས་མལ་ཤིང་དྲུང་པ་བྱེད་ཡ་དེ་ལ་ཡ། ཁོང་ཚོའི་བླ་གབ་མེད་པ་དེ་བསྡད་ཀྱི་མི་འདུག་གནས་མལ་ཤིང་དྲུང་པ་བྱེད་མཁན་ཚོ། ཉི་གདུགས་དཀར་པོ་ཡུ་བ་རིང་པོ་ཅིག་ཁོ་རང་ཚོ་འདུག་སེ་འཁྱེར་འགྲོ་འདུག་ཨ་ནི་དགོང་དག་ཤིང་དྲུང་ཅིག་ལ་ཡ་ཁོ་འདུག་སེ་བཙུགས་བྱས། ཨ་ནི་ཙོག་པུ་བ་རེད་འདུག་ཉལ་དགོས་ཀྱི་མི་འདུག་ཨ་ནི་དེའི་འོག་ལ་ཡ་སྐྱིལ་ཀྲུང་བསྒྲིགས་བྱས་ཙོག་ཙོག་བྱས་ནས་གཉིད་ཁུག་དུས་སྐབས་ལ་ད་ཕལ་ཆེར་རྒྱབ་ལ་བརྟེན་ས་ཡོད་ས་མ་རེད། ཉི་གདུགས་དེ་ཆར་པ་བཏང་ན་ཆར་པ་ཡི་ཁེལ་ཡ་དང་། ཉལ་གུར་བཟོས་བྱས་གདུགས་དབང་དེ་ཡར་བཀག་ཐུབ་ཡ་བྱས། སང་ཉིན་དེ་དུས་བྱས་ནས་ཡང་ཐོན་འགྲོ་གི་འདུག་བྱས་ཙང་གདུགས་གུང་བསྡད་ས་དེ་ལ་སང་ཉིན་ཡང་བསྐྱར་མི་བསྡད་ཡ་བྱས་འགྲོ་ཤག་ང་ཚོ་གྲྭ་ས་ཡོད་དུས་སྒོ་མང་གི་གཞུང་པ་ཁང་ཚན་གྱི་དགེ་བཤེས་ཚུལ་ཁྲིམས་ཞུ་མཁན་ཅིག་སྔགས་ཀྱི་རྟོགས་པ་མཐོན་པོ་བརྩི་ཡ་ཞིག་ཡོད་རེད། ཁོང་དགུང་ལོ་18་དེ་བ་ཅིག་ནས་དགེ་ཚུལ་ཡིན་དུས་ནས་དགུང་ཇ་ཁྱོན་ནས་ཆད་མ་མྱོང་གསུངས་འདུག་ཁོང་གཙོ་བོ་བ་རེད། དགོང་དག་འདུག་སེ་ཞྭ་ཐུལ་རེ་བཙུགས། གོན་ནི་དགོང་དག་རེ་བརྒྱབ་བྱས། ཙོག་ཙོག་བྱས་ནས་གཙོ་བོ་བ་བྱས་ནས་ལོ་རྒྱུན་རིང་པོ་ཕྱིན་ཡོད་ཟེར། དགེ་བཤེས་མི་འདྲ་བ་ཅིག་ལ། ལ། གཙོ་བོ་རེད་པས། གཙོ་བོ་དུར་ཁྲོད་བ་དང་ཞེས་ཇི་བཞིན། འོ་དེ་དགེ་བཤེས་ཚུལ་ཁྲིམས་ཟེར་མཁན་དེ། སྦྱངས་པའི་ཡོན་ཏན་ཁ་ཤས་ལ་གནས་པ་རེད་ཟེར་རེད། ལམ་རིམ་པ་ཡི་གཙོ་བོ་ཡིན་ས་མེད། ཆེས་མི་ནན་པ་དེ་རེད། དགེ་བཤེས་ཚུལ་ཁྲིམས་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་ཅིག་བཅུད་ལེན་ལ་ཞེ་པོ་སྦྱངས་བསྡད་ཡོད། ད་ང་ཚོ་རྒྱ་གར་བཅུད་ལེན་བྱེད་མཁན་ཡོད་ས་མ་རེད་པ། གལ་སྲིད་ཡང་འདུག་གས། ཅེས་གོ་མ་སོང་། ལ། ག་རེ་གསུངས་རེད། ལ། དེ་དྲི་བ་དེ་ཡག་པོ་འདུག་བ། རྒྱུ་མཚན་མེད་ན་སྐད་ཡོད་མ་རེད་བ། སངས་རྒྱས་མཆོག་གི་སྤྲུལ་སྐུ་མཛད་པ་ཅན་ཡང་གཙོ་བོ་བ་བྱས་ནས་བཞུགས་མི་འདུག་བ། ནམ་གྱི་ཆ་སྟོད་སྨད་ལ་མི་ཟིན་པ་མ་གཏོགས། ནམ་གྱི་ཆ་བར་བར་ལ་ཟིན། ཨ་ནི་ཆོས་གོས་རྣམ་པ་གསུམ་གྱི་སྐུ་ལུས་གཡོག་ཡ་ཚུལ་འདུལ་བ་ནང་ལ་གསལ་པོ་ཡོད་རེད། གཙོ་བོ་བ་ལ་བརྟེན་ནས་ན། ལ། མ་རེད། ད་དེ་གཙོ་བོ་བ་ཟེར་ཡ་དེ་འདུལ་བ་རང་ནང་ནས་བཤད་པ་ཡིན་ན་བག་ཡོད་ཀྱི་ཆ་ཤས་བྱེད་པ། བག་ཡོད་ཀྱི་ཆ་ཤས་ཀྱི་ནང་ལ་ལུས་ལ་བརྟེན་པའི་བག་ཡོད་ཀྱི་རྣམ་གྲངས་མང་པོ་བརྗོད་པའི་ནང་ནས་སྤྱོད་ལམ་རྣམ་པ་བཞིའི་ནང་ནས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་པོ་དེའི་ནང་ནས། ཉལ་བ་དེ་བག་མེད་ཀྱི་ཕྱོགས་སུ་ཉེ་བ་ཡོད་རེད། ཉལ་བའི་གནས་སྐབས་སུ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་མང་ཡོང་ཡག་གི་ཉེན་ཁ་ཡོད་པ་དང་། གཉིད་མཐུག་པོ་དང་གཉིད་ཀྱི་བདེ་བ་ལ་ཆགས་པའི་འདོད་སྲེད་དེ་ཚོ་དེ་འཕེལ་གྱི་རེད་གསུང་གི་རེད། བྱས་ཙང་གཙོ་བོ་ཅན་བསྡད་པ་ཡིན་ན། གཉིད་མཐུག་པོ་མི་དགོས་ཡ་དང་། ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བ་རྣལ་འབྱོར་ལ་བརྩོན་པ་ལ་ཡ་ལས་སླ་པོ་དང་། ཨ་ནི་ལྷག་པར་དུ་ཡ་ཏིང་ངེ་འཛིན་ལ་ཡ་ཐུན་གྲངས་མང་པོ་བཅད་ནས་བསྡད་མཁན་ཡིན་པ་ཡིན་ན། གཙོ་བོ་བ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། མར་ཉལ་ཡ་དང་། ཡར་ལངས་ཡ་དང་། ཉལ་ཆས་གོན་ཡ་དང་། ཉལ་ཆས་ཕུད་ཡ་ལ་སོགས་པ་དེ་ཚོའི་དུས་ཚོད་དེ་སྐྱོབ་ཐུབ་ཀྱི་རེད་པ། སེ་བ་བྱེད་ཐུབ་ཀྱི་རེད། ལྷག་པར་དུ་གཉིད་སད་པ་དག་ལམ་སང་ཞི་ལྷག་གི་ཏིང་ངེ་འཛིན་ག་རེ་ཅིག་སྒོམ་གྱི་ཡིན་པ་ཡིན་ནའི། བསྐྱར་དུ་ལུས་གནད་བཅོས་མི་དགོས་པ། ཨ་ནི་གཉིད་དེ་མཐུག་མ་དགོས་པ་ཡིན་ཙང་། ད་ག་ནང་བཞིན་གཉིད་དགེ་བའི་ངོ་བོ་ལ་འགྱུར་ཡག་ལ་ཡང་གཙོ་བོ་བྱས་ནས་བསྡད་པ་ཡིན་ན་སྟབས་བདེ་བ་ཡོད་པའི་འགྲོ་སྟངས་ཅིག་རེད། བྱས་ཙང་། ཉལ་བའི་རྣལ་འབྱོར་ལ་བརྩོན་པ་དང་། གཙོ་བོ་བའི་རྣལ་འབྱོར་ལ་བརྩོན་པ་གཉིས་ཀྱི་བར་ལ་དེ་བྱས་པ་ཡིན་ན། ལས་དང་པོ་བ་ལ་གཙོ་བོ་བའི་རྣལ་འབྱོར་ལ་བརྩོན་པ་ཡིན་ན། ལུས་ཀྱི་སྤྱོད་ལམ་ལ་བརྟེན་ནས་དགེ་བའི་བྱ་བ་མང་པོ་སྒྲུབ་ཐུབ་ཡ་དང་། དུས་ཚོད་མང་པོ་སེ་བ་བྱེད་ཐུབ་ཡ། གཉིད་དང་ཉལ་བའི་བདེ་བ་ལ་ཆགས་པའི་ཆགས་ཞེན་འགོག་ཐུབ་ཡ། དེ་འདྲའི་དགོས་པ་ཡོད་རེད་པ། དེ་དང་དེའི་དབང་གིས་ད་ལྷོད་པོ་བྱས་ནས་སྐྱིད་པོ་བྱས་ནས་ཉལ་ཡིན་ན། ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ་ཟེར་ཡ་དེ་ཉམས་ཡག་གི་ པར་མེད་པའི་དབང་གིས་ཉམས་ཡག་གི་ཉེན་ཁ་ཡོད་པ་བྱས། དེ་འདྲའི་དབང་གིས་བཙུགས་དགོས་ཡ་དེ་ཡིན་བྱས། ལྷག་པར་དུ་དེ་རྒྱུན་ལྡན་མི་ཡི་གཟུགས་པོའི་གཤིས་ཀ་ལ་ཡོད་པ་ཅིག་དང་མི་འདྲ་བར་བྱེད་པ། དེ་ཡིན་དུས་སྐབས་ལ་ལུས་ལ་བརྟེན་པའི་ནད་ངན་ནད་འབྱུང་ཡག་ལ་ཕན་ཐོགས་པ་རེད། འཇམ་པའི་ཡོན་ཏན་ཞེས་པའི་འཇམ་པ་ཟེར་ཡ་དེ་ཚིག་དེ་དོན་དག་ཕྱིན་གྱི་ཡོད་པས། སྤྱིར་བཏང་འཇམ་འབྱུང་། ཀླུ་འབྱུང་། ཀླུ་འབྱུང་ཟེར་ཡག་གི་ང་ཚོས་ད་བོད་སྐད་ལ་ཡང་འཇམ་དང་འབྱུང་ཟེར་ཡག་གི་ཚིག་དེ་ལྟ་བ་ཡོང་ཡ་ཅིག་རེད་པ། ད་དེ་ལ་ཡང་བྱང་ཆུབ་ཀྱི་སེམས་སྦྱང་གི་ཡོད་ཟེར་ལབ་པ་ཡིན་ན། སྙིང་རྗེ་སྦྱང་གི་ཡོད་ཟེར་ལབ་པ་ཡིན་ན། རང་གི་སེམས་དེ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོར་སྐྱེ་ཡག་དང་། རང་གི་སེམས་དེ་སྙིང་རྗེའི་ངོ་བོར་སྐྱེ་ཡག་གང་ལྟར་དེ་སྦྱོང་བརྡར་གྱི་སྦྱང་དེ་རེད་པ། ཀལ་ཊི་ཝེ་ཤན་དབྱིན་ཇི་སྐད་བྱས་ན། སྦྱོང་བརྡར་གྱི་སྦྱང་དེ་ལ་ཡང་བློ་སྦྱང་ཟེར་གྱི་རེད། དེ་ཡང་སྒྲིབ་པ་སྦྱང་གི་ཡོད། སྡིག་པ་སྦྱང་གི་ཡོད་ཟེར་ལབ་ཡིན་ན། དེ་སྦྱོང་བརྡར་གྱི་སྦྱང་དེ་མ་རེད་པ། དྲི་མ་ཡོད་པ་དེ་མེད་པ་བཟོས་ནས་ཕར་སྦྱང་ཡག་ཅིག་ད་ལྟ་འདི་འཇམ་པའི་ཡོན་ཏན་12ཞེས་པའི་སྦྱང་དེ། སྦྱོང་བརྡར་བྱེད་ཡག་གི་སྦྱང་དེ་མ་རེད། ལེགས་སྦྱར་གྱི་སྐད་ལ་དྷོ་ཏཱཾ་ག་ཟེར་བས། དྷོ་ཏཱཾ་ག། དྷོ་ཏ་ཞེས་པ་དེ་བཀྲུས་པ་རེད། དྷོ་ཡ། བྱས་ཙང་ད་འདི་ག་རེ་སྦྱང་གི་ཡོད་ཟེར་ན། ལུས་ཀྱི་ནད་ངན་ནད་སྦྱང་ཡག་གི་ཆེད་དུ་གཙོ་བོ་བ་དང་དུར་ཁྲོད་པ་དང་ཞི་བྱེད་སྦྱིན་པ་དང་བྱས་དེ་རེད། ཡིད་ཀྱི་ཆགས་ཞེན་གོས་ལ་བརྟེན་པའི་འདོད་སྲེད་སྦྱང་ཡག་འདི་ཕྱག་དར་ཁྲོད་པ་དང་ཨ་ནི་ཆོས་གོས་གསུམ་པ་དང་བྱས། ཟས་ལ་བརྟེན་པའི་འདོད་སྲེད་སྦྱང་ཡག་འདི་ཡང་ཟས་བསོད་སྙོམས་པ། རྟེན་བྱེད་པ། ཕྱིར་མི་ལེན་པ་དེ་བྱས་ཏེ་ཡོང་དགོས་རེད་པ། ད་བཞག་ཞུ། དེ་བཞག་ཞུ་ན་འགྲིག།